Alright, ད་ངས་འདི། འདི་ལ་ག་ལབ་ཀྱི་འདུག་ཁྱོད་ཚོ་གི། ག་རེ་ཟ། འདི་ལ་ག་རེ་ཟ། ཨན་བོག་སིང་འདྲ་བོ་ཅིག་ལབ་མ་སོང་། ཨན་བོག་སིང་བྱེད་ཀྱི་ཡིན་ཟེར་ལབ་ཡ་ཅིག་འདུག་བ། འདི་ལ་ཁྱད་མཚར་ཅིག་འདུག་ངས་ཀྱི་ད་ལྟ་བར་དུ་ཡུ་ཊུབ་ནང་ལོགས་ལ་ཨན་བོག་སིང་བྱེད་མྱོང་ཡོད་མ་རེད་བ། ད་ངས་ཨན་བོག་སིང་ཅིག་བྱེད་དགོས་རེད་བ། ཁྱད་མཚར་ཅིག་འདུག་ག་ནས་ཁ་ཕྱེ་བ་ཧ་གོ་མི་འདུག་སོ་ཕལ་ཆེར་འདི་ནས་འཐེན་ན་འགྲིག་པ་ཟེར་ཡོང་མི་ལ། ཨོ་ཁེ། འདུག་སེ་བྱས་ནས་འགྲིག་ས་རེད། Let me check. Why it is stuck? Oh yeah, I see it. འདི་ལ་ཊེབ་ཅིག་འདུག་ཨོ་ཁེ། ད་ངས་དེ་ཨོ། Unboxing. ཨ་ཡ་ཡ། བོག་སི་དེ་རེ་གཉིས་དྲུག་མི་ཁ་ཤས་ལབ་པས། ཕར་ལོག་ར། ཡང་ཡག་པོ་མེད་ན། ཕར་ལོག་དུས་ག་ནས་བོག་སི་ཚང་མ་རེ་བཞག་ན་ཡག་པོ་མི་འདུག So it's like kind of, oh, དེ་འདུག་ཨ། Damn it, སུ་ལ་ཡོད་པ་ཧ་མ་གོ་ནི། དེ། ད་ངས་ཧ་ཅང་ལབ་དགོས། ད་ངས་འདི་དང་པོ་འདི་གློག་ལ་བཅུག་ཨ་ནི་ངས་ཁོང་ཚོ་ལ་ཕོན་བཏང་དགོས་ར། ཚང་མ་སྦྱར། འདུག་སེ་བྱས་ནས་སྦྱར། སྦྱར་ཚར་བ་དང་། འདི་འགྱིག་ཤོག་འདི་མ་ཕུད་ན་ད་ཡག་པོ་ཡོད་མ་རེད། ཁོ་ཚ་བོ་ཆགས་དུས་ག་ནི་དབུགས་བཏང་དགོས་ར་ཁོ། ཁོ་དབུགས་བཏང་དགོས་དུས། ཨོ། ཨོ་ཁེ། ད་འདི་འདྲ་ཞིག་འདུག་ཨ། འདི་དེ་ཚོ་སྤྲད། ཀམ་པུ་ཊར་དེ་ཚོ་སྦྱར་ཡ་རེད། དེ་ཡིན་ན་ང་ལ་དགོས་མ་རེད། ཨོ་ཁེ། སོ་གློག་བཙུགས་ཚར་ཡིན། དེ་གློག་སླེབས་འདུག་གློག་སླེབས་འདུག་ད་ངེད་ཀྱི་ཨིན་ཊར་ནེཊ་གི་ཏར་འདི་འདུག་བ། དེ་འདི་དེ་ལ་སྦྱར་ཡ་རེད། ད་འདི་དེ་ལ་སྦྱར། ཨོ་ཁེ། ད་ངས་ཀོ་ནེག་བྱས་ཚར་ཡིན་པ། Alright. ཨ་ནི་མ་ཚད་པའི་པ་སི་ཝར་ཌི་འདི་ནང་ལོགས་ལ་བུག་ལེཊ་ཅིག་ཡོད་རེད། བུག་ལེཊ་ཁོ་རང་ག་ལ་པ་སི་ཝར་ཌི་ཡོད་རེད། འོ་དེ་ཡིན་དུས་ད་དེ་ཚོ་སྤྲད་ནས་ལེན་ཡ་ཡོད་རེད་ཞུ་ཡ་ཡིན། Too easy and quick. ཨོ་ལགས་སོ། ད་དེ་ཨིན་ཊར་ནེཊ་སྦྱར་ཚར་ཡིན་ད། སླེབས་ཚར་སོང་། So let's start. ཨ་ནི་རྣམ་པ་ཚོ་གིས་ད་མཐོང་བ་ནང་བཞིན་གྱི་ཨིན་ཊར་ནེཊ་དེ་ཇོན་བྱས་ཚར་བ་ཡིན། ཨ་ནི་འདི་བྱེད་སྟངས་དེ་ཨན་བོག་སིང་བྱས་ཚར་བའི་རྗེས་དེ་ལ་ཨ་ནི་གློག་ལ་ཕར་བཅུག་གློག་ཚང་མ་སྦྱར། ཝ་ཡར་ཚང་མ་སྦྱར་ཚར་བ། ཨ་ནི་སོ་སོ་གི་ཨིན་ཊར་ནེཊ་ཀམ་པ་ནི་ག་བ་ཡིན་ན་དེ་ག་རང་ལ་ཁ་པར་བཏང་། ཁ་པར་བཏང་ཚར་དུས་ག་ནས་ངེད་ཀྱི་མོ་ཌེམ་དེ་ཀ་ནེག་བྱེད་རོགས་གྱིས་ལབ། ཀ་ནེག་བྱེད་ཡ་ལ་ཨ་ནི་ཁོང་ཚོ་གི་འདི་འོག་གི་བོག་སི་འོག་དེ་ལ་འདི་ཡོད་རེད། མེག་ནམ་བར་ལབ་ཡ་ཅིག་ཡོད་རེད། དེ་སློང་གི་རེད། ཨ་ནི་མེག་ནམ་བར་དེ་སྤྲད་བཞག་དུས་ཨ་ནི་ཁོང་ཚོ་གི་ཀ་ནེག་བྱས་ཚར་ཡིན་ཚུལ་ལབ་ཀྱི་འདུག་ཨ་ནི་ཀ་ནེག་བྱས་ཚར་ཡིན་ལབ་དུས། ཨ་ནི་སོ་སོ་གི་ཀམ་པུ་ཊར་ཡིན་ན་འདྲ་ཕོན་ཡིན་ན་འདྲ་དེ་ལ་འགྲོ། ཨ་ནི་པ་སི་ཝར་ཌི་དང་ཨའི་ཌི་དེ་ཚོ་ག་ལ་ཚེ་ཨའི་ཌི་ད་ག་རང་ག་ལ་ཧིཊ་བྱས། ཨ་ནི་པ་སི་ཝར་ཌི་བླུགས། ཀ་ནེག་ཆགས་འགྲོ་གི་རེད། སྟབས་བདེ་བོ་ཞིག་ཡོད་རེད། ཨ་ནི་མ་ཚད་པའི་ད་འདི་ངེད་ཀྱི་སི་མོལ་གིཕ་ཊི་ལབ་ཡ་ག་རེ་བྱས་ནས་ལབ་པ་རེད་ཟེར་ན། ད་འདི་ངེད་ཀྱི་མོ་ཌེམ་དེ་ནམ་རྒྱུན་ཡིན་ན་གླ་བསྡད་ཀྱི་ཡོད་རེད། ཀམ་པ་ནི་ཁོ་རང་ཚོ་རྩ་ནས་གླ་ནས་པེ་ཤ་ག་ཚད་སྤྲད་ཀྱི་ཡོད་པ་དེ་ངེད་ཀྱིས་མ་ནས་སྐད་ཆ་དྲིས་མེད། ད་ད་རིང་སྐད་ཆ་དྲིས་ཡོང་དུས་ག་ནས་ཟླ་བ་རེ་ལ་སྒོར་མོ་16་ངེད་ཀྱིས་གཡར་གླ་སྤྲད་ཀྱི་འདུག་བ། ཟླ་བ་གཅིག་ལ་སྒོར་མོ་16་གཡར་གླ་སྤྲད་དུས་ག་ནས་ལོ་གཅིག་ལ་སྒོར་མོ་192་ངས་སྤྲད་ཀྱི་འདུག་ཨ་ནི་དེ་འདྲ་བྱེད་དུས་ག་ནས་ལོ་བཞི་རིང་ལ་ཧ་ལམ་སྒོར་མོ་800་འདྲ་བོ་ཅིག་ངས་ཁོང་ཚོ་ལ་ད་ག་གཡར་གླ་དེ་སྤྲད་བསྡད་ཀྱི་འདུག་བ། ཨ་ནི་སོ་སོས་ཉོས་བཞག་དུས་སྒོར་མོ་300་བྱས། འདི་སྒང་ལ་ལོ་4་གི་ཝ་རན་ཊི་དེ་ཉོས་བཞག་དུས་ག་ནས་50་ཚར་ཞིག་རེད་འདུག་ག་ནས་350་ཚར་ཞིག་འགྲོ་གི་འདུག་ཨ་ནི་སྒོར་མོ་350་ལ་ད་འདི་ལོ་4་རིང་ག་སེམས་ཁྲལ་བྱས་ཡོད་མ་རེད། ད་ང་རང་ཆགས་ཚར་རེད། ཝ་རན་ཊི་ཡོད་དུས་ག་ནས་ག་དུས་འཕྲོ་བརླག་ཆགས་ན་ད་ག་རང་ཕར་འཁྱེར་འགྲོ་དུས་བེ་སི་བྷའི་ལ་ཨ་ནི་གསར་པ་གསར་རྐྱང་ཚུར་སྤྲད་ཀྱི་ཡོད་རེད། གསར་པ་འཁྱེར་ཡོང་དུས་སེམས་ཁྲལ་ཡོད་མ་རེད། ད་ལོ་4་རིང་གང་། ཨ་ནི་ལོ་4་རིང་གང་ལ་ད་འདི་ངེད་ཀྱིས་ཉོས་བཞག་དུས་ག་ནས་པེ་ཤག་ག་ཚོད་སེབ་བྱེད་ཀྱི་འདུག་ཟེར་ན་སྒོར་མོ་410་ཚར་གཅིག་སེབ་བྱེད་ཀྱི་འདུག་དེ་ཡིན་དུས་ལོ་རེ་རེ་ལ་ཨིན་ཊར་ནེཊ་ང་རང་ཚོ་ནམ་རྒྱུན་བེད་སྤྱོད་བཏང་གི་ཡོད་རེད་བ། ནང་ནས་དེ་གི་ཐོག་ནས་ཌོ་ལར་100་རེ་100་རེ་ལོ་རེ་ལ་སེབ་བྱེད་ཀྱི་འདུག་འོ་འདི་གི་ངས་དེ་ནས་སི་མོལ་གིཕ་ཊི་ལབ་ཡ་དེ་ངེད་ཀྱིས་དེ་ལ་དེ་བཞིན་ལབ་ཀྱི་ཡོད། ཨ་ནི་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གནས་སྡོད་བྱེད་མཁན་མང་པོ་ཅིག་གིས་དེ་འདྲའི་དབྱར་གླ་ཕུད་བསྡད་ཀྱི་ཡོད་ན་གོང་ཆེན་པོ་ཞེ་པོ་རེད་ཤག་སྒོར་མོ་16་ལབ་དུས་གོང་ཆེན་པོ་རེད་བ། དེ་ཡིན་དུས་སོ་སོ་རང་གིས་ཉོ་རོགས་བྱེད། ཉོས་བྱས་འགྲིག་དང་འགྲིག་ཡ་ལས་སླ་བོ་རེད་ཤག་ཨ་ནི་དེ་ཡིན་དུས་ག་ནས་ལོ་རེ་རེ་ལ་སྒོར་མོ་100་རེ་100་རེ་སོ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 ་ལ་གིཕ་ཊི་ཆགས་འགྲོ་གི་ཡོད་རེད། འོ་འདི་ཞུ་ཡ་ཡིན། ཨ་ནི་སྒོར་མོ་100་གི་གིཕ་ཊི་དེ་ཆེན་པོ་རེད་བ། ཆུང་ཆུང་མ་རེད་བ། ཨ་ནི་ག་བ་ཡིན་ན་བྱེད་ཡ་ཡོད་རེད། འོ་དེ་ཐུགས་ལ་བཞག་ཨ་ནི་དེ་ཡིན་དུས་ག་ནས་ཚང་མ་ལ་ཕན་ཐོགས་པའི་རེ་བ་ཐོག་ནས་ངས་དེ་བི་ཌིའོ་དེ་བཟོ་གི་ཡོད། ཨ་ནི་བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་། Thank you very much. Love you all. Bye bye.